མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན། རང་ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་ང་འདིར་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ལྟ་བརྙན་ཐུང་མང་པོ་ཅིག་ད་བྷའི་རལ་འགྲོ་བསྡད་འདུག་ར། ཁ་སང་སྔོན་ལ་ད་ང་རང་ཚོ་གི་ད་ནི་ཕལ་ཆེར་རྣམ་གྲོལ་གླིང་དགོན་པ་ཡིན་ཙང་ཁོང་གིས་ད་ཨུ་ཏམ་མངྒ་ལམ་གྱི་བི་ཌིའོ་ཅིག་བྷའི་རལ་ཞུ་ཆགས་འདུག་ད་འདི་སྒང་ལ་ངས་ཅིག་ཏིས་ཞུས་ན་བསམ་སོང་ར། གང་ཡིན་ཟེར་ན་ང་དུས་རྒྱུན་དུ་ཨུ་ཏམ་མངྒ་ལམ་གྱི་ལྟད་མོ་དཔེ་མང་པོ་ལྟ་གི་ཡོད་ར། ཧང་སང་ཡ་ལྟད་མོ། ཁོང་གི་གསུང་སྐད་བཤད་སྟངས་ཅིག་ར། བཀའ་མོལ་གནང་སྟངས་དེ་ཚོ་ཧང་སང་ཡ་རེད་ཤག་ར། ད་ལན་ཁོ་རང་གིས་སྐྱོན་བརྗོད་གནང་གི་འདུག་ཟེར་ག་རེ་ཞུས་འདུག་ཁྱེད་རྣམ་པ་ཆ་ལ་ཉན་ཉན་བྱེད་དུ་ར། རྣམ་པ་ཚོ་ཚང་མས་གཟིགས་ཡོད་ཤག་རེད། ད་དེ་དང་འབྲེལ་གྱི་ཐོག་ནས་དེ་རིང་ང་རང་གིས་སྐད་ཆ་ཚིག་ཁ་ཤས་ཅིག་མ་ཞུ་ཀ་མེད་པ་ཅིག་ཆགས་སོང་། ད་འདི་ག་རེ་རེད་ལབ་པ་ཡིན་པ་ཡིན་ན། ད་བརྙན་ཐུང་འདི་བཟོས་ཚར་བའི་རྗེས་སུ་ང་རང་ངོ་ཤེས་པ་རེད། ངོ་མ་ཤེས་པ་རེད། དེ་འདྲ་གི་རིགས་མང་པོ་ཅིག་དེ་ནས་ཅིག་ཨིན་སི་ཊ་གྷ་རམ། ཝ་ཊི་སི་ཨེབ། ཨ་ནི་མེ་སེན་ཇར་དེ་ཚོ་གི་ཐོག་ནས་ལིང་མང་པོ་བཏང་ཡོང་འདུག་ལིང་མང་པོ་བཏང་ཡོང་། དེ་ནས་ཁོ་ཚོ་གིས་བཏང་ཡོང་དུས་ཚང་མ་ད་ངས་ལྟ་རྒྱུ་མ་བྱུང་ཟེར། ད་ང་རང་དང་ངོ་ནམ་རྒྱུན་འབྲེལ་བ་ཡོད་མཁན་གྱི་ངོ་ཤེས་པ་དེ་ཚོ་གིས་བཏང་བཞག་པ་དེ་ང་རང་འདུག་ལྟ་ཡོང་དུས། ལིང་གི་ནང་དུ་ཞིག་ནས་མེད་དུས་དེ་ནས་ཕེ་སི་བུག་གི་ཐོག་ལ་ཨ་ནི་ང་རང་གི་པར་དང་ང་རང་གི་བརྙན་ཐུང་དེ་ཚོ་གཏུབ་ནས། ཨ་ནི་བརྙན་ཐུང་དང་པར་དེ་ཚོ་གི་ཐོག་ལ་ཡི་གེ་འདྲ་མི་འདྲ་བྲིས་ནས་ཨ་ནི་ཕེ་སི་བུག་གི་ཐོག་ལ་བཀྲམ་གནང་ཤག་ད་ཡི་གེ་དེ་ཚོ་ག་རེ་རེད་ཤག་ལབ་དུས་དེ་ནས་ཨུ་ཏམ་མངྒ་ལམ་འགྲིག་མི་འདུག་ཨུ་ཏམ་མངྒ་ལམ་ཨ་ནི་སྡུག་ཅག་རེད་ཤག་ཁོ་གཅིག་གཅིག་རེད་ཤག་ཁོ་གཉིས་གཉིས་རེད་ཤག་ཟེར་ནས་དེ་འདྲ་གསུང་གནང་མཁན་ཤ་སྟག་རེད་ཤག་རྡོག་རྡོག་དེ། འོ་འདི་འདྲ་རེད་ཤག་ར་བ། ད་ཁ་སང་འདི་ཁོང་གིས་ད་སྔོན་ལ་ཁ་སང་བརྙན་ཐུང་ཅིག་བཟོས་ཡོད་རེད་ཡོ། ད་བརྙན་ཐུང་དེ་ཁོང་གིས་ད་སྔོན་མ་བྱུང་རྒྱུ་དེ་ད་བཤད་རེད་བ་ཡ། ད་འདི་ད་ངེད་ཀྱིས་བཤད་མ་ཆོག་པ་དེ་འདྲ་མ་རེད་བསམ་གྱི་འདུག་ར་བ། ཁོ་རང་གིས་བྱུང་བ་དེ་ཁོ་རང་གིས་བཤད་པ་རེད། ཡིན་ན་ཁོང་གིས་ད་བོད་པ་ཚང་མ་སྡུག་ཅག་རེད་གསུངས་མི་འདུག་ཨ། སོ་སོ་ལ་བྱུང་བ་དེ་དེ་འདྲ་འདྲ་བོ་ཞིག་ཆགས་ནས་བརྙན་ཐུང་བཟོས་རྒྱུ་རེད་བ། འོ་འདི་འདྲ་ཆགས་ཡིན་ཙང་། ང་རང་གིས་དུས་རྒྱུན་དུ་ཁོང་གི་བརྙན་ཐུང་ལྟ་གི་ཡོད་ར། ཁོང་གི་བསླབ་བྱ་མང་པོ་ཅིག་ཆོས་སྒང་ལ་ཤེས་ཀྱི་འདུག་ར། དངོས་གནས་སུ་ང་ཚོ་ལ་ཕན་ཐོགས་ཆེན་པོ་ཞུ་ཐུབ། དེ་ནང་བཞིན་གྱི་མི་མང་མང་པོ་ལ་ཕན་ཐོགས་ཡོད་ར་བསམ་གྱི་འདུག་ར། ནི་དེ་ནང་བཞིན་གྱི་ད་ཁོང་གིས་ཅིག་བཀའ་མོལ་གནང་དུས་ག་དུ་ཧང་སང་ཡ། སྐད་ཆ་དེ་ཚོ་ད་ང་ཚོ་འདྲ་བོ་ནི་སྐད་ཆ་བཤད་སྟངས་ཤེས་ཀྱི་ཡོད་མ་རེད། ཁོང་ཡིན་ན་ད་ཨུ་ཏམ་མངྒ་ལམ་ཟེར་ནས་དངོས་གནས་སློབ་སྦྱོང་ཡིན་ན་ཧ་ལས་པའི་སློབ་སྦྱོང་ཧང་སང་ཡ་དེ་འདྲ་ཡིན་ས་རེད་ཡོ། སྐད་ཆ་བཤད་སྟངས་རེད། དེ་ནང་བཞིན་གྱི་བརྙན་ཐུང་བཟོས་དུས་སྐབས་ལ་ཨ་ནི་དཔེ་ཡག་པོ་བཟོས་འདུག་ར། དང་པོ་ཉིད་ལ་ཁྱེད་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཁྱེད་རང་གི་བརྙན་ཐུང་དེ་ང་ཚོ་འཛམ་གླིང་ག་བ་ག་ས་ནས་ལྟ་གི་འདུག་ར། དེ་ཡིན་ཙང་ད་ལྟ་དུས་ཚོད་ལ་ཁྱེད་རང་གི་བརྙན་ཐུང་དེ་ཨ་ནི་ངས་འདི་ལྟ་དུས་ག་དུ་ཁྱེད་རང་ད་ལྟ་བྷའི་རལ་འགྲོ་དང་འགྲོ་བཞིན་པ་རེད་ཤག་གང་ཡིན་ཟེར་ན་སོ་སོ་གི་བརྙན་ཐུང་ཡག་པོ་བཟོས་པ་ཡིན་ན་མི་མང་གིས་ལྟ་གི་རེད་བ། སོ་སོ་བརྙན་ཐུང་ཡག་པོ་མ་བཟོས་པ་ཡིན་ན་མི་མང་གིས་ལྟ་ཡ་ཅོ་རེ་དཀའ་ལས་ཁག་པོ་རེད་བ། དེ་ཡིན་ཙང་ཁོ་རང་གིས་སྐྱོན་བརྗོད་མང་པོ་ཅིག་བྱེད་འདུག་གསུང་གི་འདུག་བ་ར། དེ་ངས་དེ་འདྲ་ལྟ་དུས་ག་དུ་ངས་ཡག་པོ་ཞེ་དྲག་མཐོང་མི་འདུག་གང་ཡིན་ཟེར་དེང་སང་དུས་ཚོད་ལ་སྐྱོན་བརྗོད་བྱེད་ཆོག་ཆོག་བྱས་ནས་ཚང་མ་སྒུག་བསྡད་འདུག་བ། དེ་ངས་ཡག་པོ་ཞེ་དྲག་མ་རེད་བསམ་གི་འདུག་ར་བ། ཨ་ནི་ངས་འདི་ངའི་བརྙན་ཐུང་འདི་ལྟ་ཚར་ཡིན་ར་བ། ད་ལྟ་ཁོ་རང་གིས་སྐྱོན་བརྗོད་བྱེད་མཁན་ལ་ཁོ་རང་གིས་ལན་འདེབས་ཚ་བོ་ཚ་བོ་ཅིག་ཕུལ་ཤག་ར་བ། ཨ་ནི་ཁྱེད་རྣམ་པ་ཚང་མ་ཆ་ལ་ཉན་གིན་ཉན་གིན་གནང་རོགས་གནང་ཞུ་ཡིན། ཨ་ནི་ང་ལ་སྐྱོན་བརྗོད་གནང་མཁན་ཤ་སྟག་རེད་ཤག་རེད་བ། དེ་འདྲ་ཡིན་པ་ཡིན་ཙང་ངས་རྣམ་པ་ཚོ་ཚང་མ་ལ་རྣམ་པ་ཚོ་གིས་ང་ལ་སེམས་པ་ནག་པོ་གི་ཐོག་ནས་སྐྱོན་བརྗོད་གནང་མཁན་ཡིན་ཀྱང་རུང་། སེམས་པ་བཟང་པོ་གི་ཐོག་ནས་སྐྱོན་བརྗོད་གནང་མཁན་ཡིན་ཀྱང་རུང་། ག་རེ་ལ་མ་འདོད་པའི་ཐོག་ནས་ངས་རྣམ་པ་ཚོ་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ང་ལ་སྐྱོན་བརྗོད་གནང་མཁན་ཚོ་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ཞུ་གི་ཡོད། དངོས་གནས་དྲང་གནས་ད་ལྟ་འདི་མང་ཤོས་ཕེ་སི་བུག་ འོ་འདི་འདྲ་རེད། ད་མི་དངོས་གནས་ཀྱི་ད་སློབ་སྦྱོང་དང་ཤེས་ཡོན་ཡོད་ན་ད་སྐད་ཆ་བཤད་སྟངས་དེ་ཚོ་ག་འདྲ་དང་ཧང་སང་ཡ་རེད་དོ། ཨ་ནི་ཁོང་ལ་སྐྱོན་བརྗོད་བྱེད་མཁན་ཡིན་ན་སྨ་ར་ཕབ་མཁན་ཡིན་ན་ཚང་མ་ལ་སྙིང་ག་རུས་པ་བཏོན་ནས་ཐུགས་རྗེ་གནང་ཞུ་འདུག་ར་བ། ད་དེ་འདྲ་ཡོད་རེད་ད། ད་མི་གཞན་པ་འདྲ་བོ་བྱས་ན་ད་འཁྲུག་པ་རྒྱག་གི་རེད་བ། ད་ང་ལ་སྡུག་ག་ལབ་ཡི་འདུག་ང་ཚོ་འདྲ་བོ་ཡིན་ན་ལམ་སང་ད་ཡུ་ཊུབ་ནང་དེ་ཚོ་མང་པོ་འདུག་ཨ་ནི་ངེད་ཀྱི་ཧེ་ཊར་སི་དེ་ཅིག་ཧེ་ཊར་ཁ་ཚ་དེ་ངའི་མི་གཞན་པ་གིས་ནི་ཆེས་སྡུག་ཅག་སྤྲད་སོང་། འདི་ག་ལ་ཡང་བི་ཌིའོ་བཟོས་བརྙན་ཐུང་སྡུག་རུ་དེ་ཚོ་བཟོས་ཅོ། ད་ཁོང་འདྲ་བོ་བྱས་ན་ཨུ་ཏམ་མངྒ་ལམ་འདྲ་བོ་བྱས་ན་ཁོ་རང་ལ་སྨ་ར་ཕབ་མཁན་དང་ཁོ་རང་ལ་སྡུག་ཅག་ལབ་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་གི་འདུག་ཨ། དེ་འདྲ་འདྲ་བོ་ཅིག་རེད། ངས་དུས་རྒྱུན་དུ་ཁོང་བརྙན་ཐུང་མང་པོ་ལྟ་གི་ཡོད་ར། ཁྱེད་རྣམ་པ་ཚང་མ་ལྟ་གི་ཡོད་ཀྱི་རེད་ཨ། བརྙན་ཐུང་དང་དཔེ་ཡག་པོ་བཟོས་འདུག་ར། ཁྱེད་བརྙན་ཐུང་མུ་མཐུད་ནས་བཟོ་རོགས་གནང་ཞུ་ཡིན། ཁྱེད་ཀྱི་སྐད་ཆ་གསུང་མཁན་ལབ་པ་ད་སྐད་ཆ་ང་ཞེ་ས་ཞེ་དྲག་ཤེས་ཀྱི་མ་རེད། ཁྱེད་ཀྱི་ད་སྐད་ཆ་བཤད་སྟངས་དེ་ཚོ་ཧང་སང་ཡ་གི་ད་དེང་སང་གི་ད་དེང་སང་དུས་ཚོད་ལ་དེ་འདྲའི་སྐད་ཆ་བཤད་སྟངས་དེ་དགོས་ཡ་དེ་འདྲ་རེད། དེ་ཡིན་ཙང་ཨུ་ཏམ་མང་ག་ལམ་གྱིས་བརྙན་ཐུང་ད་ལྟ་བར་དུ་བཟོས་དང་མང་པོ་བཟོས་འདུག་ར། མུ་མཐུད་ནས་བརྙན་ཐུང་ཡག་པོ་དེ་འདྲས་བཟོ་རོགས་གནང་། དེ་ནང་བཞིན་གྱི་ཆོས་སྒང་ལ་དེ་འདྲས་བཟོས་བསྡད་ན་མི་མང་ལ་ཕན་ཐོགས་ཆེན་པོ་ཞིག་འདུག་ཞུ་ཡ་ཡིན་ར། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་འདི་འོག་ལ་ངེད་ཀྱིས་ག་རེ་ལབ་ནས་ཞེ་དྲག་ཞེ་དྲག་མ་ཉན་མ་བྱས། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ཨུ་ཏམ་མང་ག་ལམ་ཁོ་རང་གི་བརྙན་ཐུང་གི་བརྒྱུད་ནས་ལྟ་ན་ཧ་གོ་འགྲོ་རོགས། དེ་ནི་བྷའི་རལ་ད་ནི་འགྲོ་དང་འགྲོ་བཞིན་པ་རེད་ཤག་ངས་འདི་བྷའི་རལ་ད་ང་ཚོ་སྤྱི་ཚོགས་ནང་ལ་དེང་སང་དུས་ཚོད་ལ་ཨེ་འདྲ་རེད་ད། གཅིག་གཅིག་གཅིག་སྡུག་ཅག་བྱས་ན་ཨ་ནི་མི་འདི་ག་ལམ་སང་གཡུག་ཆོག་ཆོག་ཞྭ་མོ་ནག་པོ་སྐྱོན་ཆོག་ཆོག་བྱས་ནས་སྒུག་བསྡད་ཀྱི་འདུག་འདི་འདྲས་མ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོགས། དེ་ང་རང་གི་དྲང་པོ་དྲང་རྐྱང་ཡིན་རོགས། དེང་སང་དངོས་གནས་རེད་ཤག་གཅིག་ད་ཁོ་རང་ལ་བྱུང་པ་དེ་ཨུ་ཏམ་མང་ག་ལ་བྱུང་པ་དེ་ཁོ་རང་གི་བརྙན་ཐུང་བཟོས་རེད། དེ་མི་མང་མང་པོ་ཅིག་ལྟ་ཡི་རེད་ཡ། འདི་ག་ལ་མི་དེ་ཚོ་གི་ད་མཆན་འདྲ་མི་འདྲ་བྲིས། བརྙན་ཐུང་དེ་ཚོ་ཕར་གཏུབ་ཚུར་གཏུབ་དེ་འདྲས་བཟོས་ན་ངས་ཡག་པོ་ཞེ་དྲག་མཐོང་མི་འདུག་ར། བརྙན་ཐུང་གཏུབ་དགོས་ཡ་ཡོད་མ་རེད། ཁོ་རང་གི་བརྙན་ཐུང་ཡོད་པ་དེ་ཚང་མ་གང་ཚང་ཁོ་རང་གི་ཡུ་ཊུབ་ལ་བླུགས་བཞག་འདུག་ཡུ་ཊུབ་ལ་ཨུ་ཏམ་མང་ག་ལམ་ཟེར་ནས་བཏགས་པ་ཡིན་ན་བརྙན་ཐུང་དེ་མཐོང་གི་རེད་ཞུ་ཡ་མ་རེད། འོ་འདི་འདྲ་འདྲ་བོ་ཞིག་ཞུ་སྙིང་བྲོ་སོང་ར། འདི་ད་ལྟ་ཁ་སང་ནས་བྷའི་རལ་ཤུགས་ཆེན་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་ར། ང་ད་ལྟ་ཁོང་མཉམ་དུ་ལ་རྒྱབ་སྐྱོར་ཡོད། ཨ་ནི་ཁོ་རང་གི་བརྙན་ཐུང་ཧ་ལས་པའི་ཡག་པོ་བཟོས་འདུག་མགོ་ནས་ད་དུང་ཨུ་ཏམ་མང་ག་ལམ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། འོ་འདི་འདྲ་འདྲ་བོ་ཞིག་མཐོང་སོང་། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་རིང་གི་བརྙན་ཐུང་འདི་ད་གང་ཡིན་ཟེར་ན་ད་ད་ལྟ་དུས་ཚོད་ལ་ཁ་སང་ངེད་ཀྱི་ལ་དྭགས་ཀྱི་ད་གསར་འགྱུར་ནིའུ་སི་འདྲ་བོ་ཅིག་བླུགས་བཞག་ཡོད་ར། ད་གནས་ཚུལ་དེ་ཞེ་དྲག་ལྟ་མི་འདུག་ར། འདི་ད་ལྟ་ཡང་བསོད་ནམས་དབང་ཕྱུག་ཁོ་རང་ཕར་འཇུས་རེད་འགྲོ་ལབ་འདུག་ད་དེ་ག་འདྲ་ཡིན་མིན་ཧ་མི་གོ་ར། ད་ལྟ་ནིའུ་སི་ནང་ལབ་འདུག་ཁ་སང་ཁོ་ལ་ཨ་ནི་གཞུང་གིས་ད་ཕལ་ཆེར་འཇུས་ཡིན་ས་རེད་ཡ། ཨ་ནི་ད་དེ་ག་འདྲ་ཆགས་ཡིན་མིན་ད་ལ་དྭགས་ལ་དེ་ངས་ཚང་མ་ཧ་གོ་ར། ཨ་ནི་ད་ལྟ་གནས་ཚུལ་འོ་འདི་འདྲ་འགྲོ་བསྡད་ཤག་ཨ་ནི་གཞན་དམིགས་བསལ་ཅིག་ག་རེ་ལབ་དགོས་རེད། ད་གཞན་རེས་གཟའ་སྤེན་པ། ཨ་ནི་སྤེན་པ་དེ་ནི་ཁྱེད་རྣམ་པ་ཚང་མ་སྤྲོ་པོ་ཡོང་བ་དང་། ཨ་ནི་ནམ་རྒྱུན་ང་རང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ཡག་ཤོས་རེད་བསམ་གྱི་འདུག་ར། ང་ཚོ་ད་ལྟ་ང་རང་ཚོ་ལ་དཀོན་མཆོག་གསུམ་རྩ་བའི་བླ་མ་དེ་འདྲ་བཞུགས་བསྡད་ཡོད་པ་འདི་ག་ད་འདི་འདྲ་འཁྲུག་པ་རྒྱབ་རྩོད་རྒྱབ། ཁྱོད་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར་ན་སྐུ་མདུན་ག་ཚོད་ཐུགས་ཕམ་གྱི་རེད་ད། སྐུ་མདུན་བརྙན་ཐུང་གཟིགས་ཀྱི་ཡོད་རེད་ད། འོ་ནས་བཟུང་རྒྱལ་བ་རིན་པོ་ཆེ་གིས་བརྙན་ཐུང་བརྒྱ་ཆ་100་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་ར། སྤྱི་ཚོགས་ནང་གི་འཁྲུག་པ་རྒྱག་ན་རེད། མ་རབས་བྱེད་ན་རེད། དེ་འདྲའི་རྩ་བ་རང་ནས་སྐུ་མདུན་གྱིས་ག་དུས་ནས་མ་བྱེད་གསུང་གི་འདུག་མི་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་མཇལ་ཁ་འགྲོ་གི་ཡོད་རེད་དེ། ཨ་ནི་སོ་སོ་ཏོག་ཙམ་ཅིག་སེམས་པ་དེ་བཟང་ཕྱིན་ནས་ཨ་ནི་སྐུ་མདུན་ལ་མཇལ་བ་ནི་ཡག་པོ་རེད་བསམ་གྱི་འདུག་ར། ཕར་ཕྱོགས་མི་དེ་ལ་གནོད་སྐྱེལ་ཡ་མ་རབས་བྱེད་ཡ། ཅིག་ཡ་ཡག་པོ་འགྲོ་གི་འདུག་བསམ་ན་མ་ག་རེ་ཟ། བཅག་ཡ། ནེམ་ཡ། འདི་འདྲ་རྐྱང་རྐྱང་བསམ་བློ་བཏང་གི་འདུག་འདི་ངེད་ཀྱི་དངོས་གནས་རྩ་བ་རང་ནས་ཡག་པོ་མ་རེད་བསམ་གྱི་འདུག་ར། སུ་དང་སུ་ཡིན་ན་ལས་ད་འདི་འདྲ་བྱས་ན་ཡག་པོ་མི་འདུག་ར། ང་རང་ཚོ་བོད་པ་ཉུང་ཉུང་ཅིག་མ་ཤེས་ཡོད་མ་རེད། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་རོགས་གནང་ཞུ་ཡ་ཡིན་ར། ད་རེས་བརྙན་ཐུང་བརྒྱུད་ནས། ཨ་ནི་ང་རང་ཚོ་ཚང་མ་འཆམ་པོ་བྱུང་ན་ཨ་ནི་བླ་མ་ཐུགས་མཉེས་འགྲོ་གི་རེད་ཡ། ནང་ལོགས་འཆམ་པོ་མེད་ན་ཕྱི་ཡག་པོ་ཡོང་ཡ་ཡོད་མ་རེད། ག་དུས་ཡིན་ན་ཡ། དང་པོ་ང་རང་ཚོ་ནང་ལོགས་ཚགས་ཚུད་པོ་ཡག་པོ་ཅིག་བྱུང་བ་ན་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ཧ་སང་ཡ་གི་གལ་ཆེན་པོ་རེད་མཐོང་གི་འདུག་ཞུ་ཡ་ཡིན་ར། འོ་འདི་འདྲ་རོགས་ཅིག་རེད། ངས་བརྙན་ཐུང་བཏང་མཁན་མང་པོ་ཅིག་ད། ཕྱི་རྒྱལ་ཁག་རེད། ཨ་ནི་ཡུ་རོབ་ཁག་རེད། ལུང་པ་ག་བ་ཚང་མ་ལྟ་གི་འདུག་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་སབ་སི་ཀ་རེབ་རེད། དེ་ནང་བཞིན་དགའ་རྟགས་རེད། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན་ར། ཁྱེད་རང་ཚོ་གི་ཚོགས་ཞུགས་གནང་པ་དེ་ང་ཚོ་ང་ལ་ཞེ་དྲག་ཕན་ཐོགས་རེད་ཡ། འོ་འདི་འདྲ་རོགས་ཅིག་ཞུ་མཁན་འཕྲོ་སོང་། ཨ་ནི་མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། བོད་རྒྱལ་ལོ། ཤེས་རབ་མཛོད་ཟེར་ནི་ཚང་མ་ད་རེས་ཉིན་མོ་དེ་སྐྱིད་པོ་ཡིན་རེ་བ་ཡོད། མ་འོངས་པར་བརྙན་ཐུང་བཟོས་པ་ནི་བརྙན་ཐུང་གང་ཡག་ཡག་བཟོས་རོགས་གནང་ཞུ་ཡ་ཡིན་ཚང་མ་ལ་ཡ། ང་དང་ཁོ་དང་ཁོ་དང་ང་འགྲིག་མི་འགྲིག་དེ་འདྲ་མ་བཟོས་ན་ཡག་པོ་འདུག་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།